ཨོ་ཁེ། ཤོག་ལྷོད་ལྷོད་བྱེད་རོགས། Sometimes you're losing your direction. You're flying high, you're falling low. You're rising ཡ། ད་འདི་རེད། Never know which way is right or wrong. And sometimes you take the road to heaven, but you never see an angel flying low. Sometimes ཅ་ལོ། you take the road straight down here. While the devil dealing with your soul. ཨ་ལ། དེ་བོ་ཐེ་མ་ལ་བ། ཨོ་རོ། Remember what a wise man told man, you stand down. ཨོ་བཀྲ་ཤིས་བདེ་ལེགས། ད་དེ་ཀེམ་བཞི་པ་སྤྱི་ཁང་དེ་ལ་ང་ཚོ་ཞོགས་ཀ་ཆུ་ཚོད་8་ཕྱེད་ཀ་ནས་འགོ་ཚུགས་ཡིན་པ། ད་ད་ལྟ་ཆུ་ཚོད་12་ཕྱེད་ཀ་ཚར་སོང་ཨ། ད་ང་ཚོ་ད་ལྟ་དེ་ཀེམ་གསུམ་པ་ལ་ཁ་ལག་ཟ་ག་འགྲོ་དུས་བ། ད་དེ་ཀེམ་བཞི་པ་ཀམ་པི་ལིཊ་ཚར་སོང་ཨ། ཨོ་ད་ཀེམ་བཞི་པ་མི་མང་ཤོས་རེད་བ། ཨོ་དེ། ཨོ་དེ་དེ་བཟོ་ར་ཚར་སོང་ད། ད་ང་ཚོ་དེ་ནས་ཀེམ་ང་ཚོ་འགྲོ་ཡ་ལ་སོ། ཁ་ལག་ཟ་ནས། ཀེམ་གསུམ་པ་ལ་སོ། ཨ་ལས་ད་ང་ཚོ་དེ་ནས་ཁ་ལག་ཟ་ར་དེ་རེས་བྱེད། ཨ་ནི་ཀེམ་གསུམ་པ་འགྲོ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཡུ་ཊུབ་སོ་སོ་སྤེལ། རེད་རེད། ཨ་མ། སྤྱི་ཁང་དེ་རེད། ད་ང་ཚོ་ཀེམ་བཞི་པའི། ཨོ་དེ་ད་མན་གོ། དང་པོ་དེ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། Good morning. ད་ང་ཚོ་དེ་ད་ལྟ་མན་གོ་ཀེམ་བཞི་པ་སླེབས་འདུག་བ། ཨོ་དེ་ཀེམ་བཞི་པ། ཀེམ་བཞི་པ་ལ་སླེབས་འདུག་ད་དེ་ནས་ཨ་ནི་ཀེམ་བཞི་པ་དེ་ཞལ་འདོན་ཚར་གི་རེད་བ། ཨ་ནི་དེ་ནས་ཀེམ་ལྔ་པ། ལྔ་པ་འགྲོ་ཡ་བྱས། ཨ་ལས་ཞལ་འདོན་སློང་ལས་ད་མི་མང་ཚོ་ཞལ་འདོན་གང་མང་མང་སྤྲད་རེ་བ་ཡོད། གནམ་གཤིས་ཡག་པོ་འདུག་ད་རེས་ང་ཚོ་གང་ ད་ད་རེས་གནམ་གཤིས་དཔེ་ཡག་པོ་འདུག་ཁ་སང་ད་ཆར་པ་དེ་རྒྱག་སོང་བ། རིམ་པ་རྒྱག་སོང་ཆར་པ། ཨོ་དེ་ཨ་ནི་སུ་ཤོག་ཨོ་དེ་ད་ཀེམ་བཞི་པ་དེ་མ་ཤ་རྒྱག་ཤོག་ད་དེ་མ་ད་ད་རྒྱག་མིན་སྒུག་དུས་ཡོད་བ། ཨོ་དེ་སུ་ཕར་ལངས་འགྲོ་ཡོད་བ། ཨོ་དེ་རེད། ད་དེ་ཁོང་ཚོའི་གི་སྤྱི་ཁང་དེ་རེད་ཤག་བེག་ཨོ་དེ་ཀེམ་བཞི་པ་གི་སྤྱི་ཁང་དེ། ཨོ་དེ་རེད་ཤག་བཀྲ་ཤིས་བདེ་ལེགས། ཨ་ནི་ཅེར་བི་ཌིའོ་ཐུང་ངུ་ཐུང་ངུ་ཅིག་ན། བཀྲ་ཤིས་བདེ་ལེགས། ཨ་ནི་བི་ཌིའོ་ལྟ་མཁན་ཚོ་ཚང་མ་ལ་ཐུགས་རྗེ་ཆེ་སོང་ནས། ལགས་སོ། དེ་ཁྱེད་ཚང་ལ་མིང་ག་རེ་ལབ་སོང་། ད་ལྟ་དེ་ཟ་ཁང་དེ། ཟ་ཁང་དེ་མིང་ག་ས་མིང་ཡོད་མ་རེད་པས། Friends Corner. Friends Corner. ཨ་ལ་Friends Corner རེད། ཨ་ལ་ད་ང་ཚོ་དེ་ད་འདི་དེ་ལ་དེ་ཚར་སོང་ཨ། ད་ང་ཚོ་དེ་ད་ང་ཚོ་དེ་ཁ་ལག་ཅིག་ཟ་ལེ་མ་དེ་ཁ་ལག་ཅིག་མ་ཁ་ལག་ཡོད་ཨོ་དེ་རེད། མོ་ཕའི་མོ་སྟིམ་ཨོ་དེ་ཆོ་མེན་ཨོ་དེ་རེད། ཨོ་ད་ང་ཚོ་དེ་ད་ང་ཚོ་ད་དེ་རེད། ད་འདི་ཁ་ལག་ཟ་འདི་དུས་དུས་སུ་རེད་ཞིག་བ། ཨོ་ཟ་ཁང་དེ་རེད། ད་འདི་ཀེམ་གསུམ་པ་དེ་ཡ་ད་ར་རི་རེད། ཨོ་ཁེ་ཁེ། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་རེད། ལགས་སོ། ཞུ་བ་ལགས། ཨོ་ཁེ། ཡ་ད་ང་ཚོ་གི་ཀེམ་བཞི་པ་ད་རེས་ཤིག་ཚར་སོང་། ཨོ། ད་ད་རེས་དེ་ཅིག་ཚར་སོང་། ད་དེ་ནས་ང་ཚོ་ཕ་ཀེམ་གསུམ་པ་ལ་ཁ་ལག་བྱེད་ས། དེ་ནས་ཀེམ་གསུམ་པ་ནང་ལོགས་འགྲོ་ཡ་ལ་སོ། ཨོ། ཨོ་ཁེ།